ད་སོང་སྤོ་ལགས་དེ་དུས་བསམ་བློ་འོ་འདྲ་ཞིག་འཁྱེར་བསྡད་ཡོད་རེད་ད། ང་མདོ་རྐུབ་དུས་སྐྱེས་སྐར་ཞིག་བཏང་བསམ་བློ་ཞིག་འཁྱེར་ང་སྐད་ཆ་དེ་བཤད་པ་ཨ་ནི་ཧ་གོ་བ་མ་རེད་ཨང་། ད་མེད་ས་ཨོ་ཅིག་མགྱོགས་ཞིབ་སྐྱེ་ཡིན། གནས་ཚུལ་ཚང་མ་ཡུག་ད་ཅིག་ལ་བསམ་བློ་འཁོར་གི་འདྲེ། གནས་ཚུལ་བསམ་བློ་བཏང་མ་ཐུབ་འདྲེ་འཕྲད་དུས་དངོས་གནས་ཁྱོད་ཚོ་འབྲི་གུང་མཐིལ་དགོན་པ་ཅིག་རྒྱུ་དང་གཟུགས་མི་ཚང་མ་འདི་བྱས་འོ་འདུག་གཅེས་སྤྲས་བྱས་འོ་འདུག་གང་ཡིན་ཟེར་ན་སྤོ་ལགས་མཉམ་དུ་སྐྱེས་སྐར་མཉམ་དུ་མ་བཏང་ཡ་དེ་ཡིན། སྤོ་ལགས་ད་ཚ་བོ་ཚ་བོ་མང་པོ་ཞིག་གནང་བ་རེད། ཡིན་ནའི་འདི་ན་ནས་སྤོ་ལགས་ཀྱིས་ང་བྱམས་ཤོས་ཤིག་རེད། སྤོ་ལགས་ནམ་རྒྱུན་འདྲ་བྱས་ཤིང་མ་ཁ་སྙན་པོའི་བཟོ་འདྲ་དུས་ཚོད་དེ་རེད། ང་སློབ་ཆེན་ལ་འགྲོ་དུས་སྤོ་ལགས་ན་བྱས་ཕ་ཡུལ་ནས་ཚུར་ལྷ་ས་སྨན་ཁང་ཡོང་བ་རེད། སྤོ་ལགས་སྨན་ཁང་དེ་ཞུ་རིང་ལ་ཐེངས་མ་གཅིག་གཉིས་ཙམ་ཞོག་ལྟ་ག་འགྲོ་མྱོང་མེད། དེ་དུས་ཏག་ཏག་ངའི་སྐྱེས་སྐར་སླེབས་རོགས་རེད། ད་ང་རེ་འཁྱམ་ཡག་དགའ་བའི་སྒང་དེ། ང་རོགས་པ་མཉམ་དུ་བཏང་ཡང་དང་པོ་ནས་རྩིས་བརྒྱབ་ཚར་བ། སྤོ་ལགས་ང་གྲོས་བསྡུར་བྱས་པའི་སྐད་ཆ་སོགས་བཤད་འདྲ་ས། དེ་རིང་སྐྱེས་སྐར་དེ་སུ་ན་ང་ཚོ་མཉམ་དུ་ལྟོ་ཟ་ག་འགྲོ་གི་ཡོད་ས། ངས་དེ་དུས་སྤོ་ལགས་སྐད་ཆ་སྣང་བ་ཞིག་རང་མ་བཏང་། ངས་སྤོ་ལགས་གདོང་ལ་ཡག་པོ་བྱས་བལྟས་མེད། ངས་ང་འགྲོ་གི་མེད། ང་རོགས་པ་མཉམ་དུ་འདུག་བྱས་འཛོམས་ཚར་ང་འདུག་སེ་འགྲོ་གི་ཡིན། གཞི་མ་ལོ་ལ། སྤོ་ལགས་ང་གཉིས་མཉམ་དུ་བཏང་འདུག་ཨ་ལབ་སྐྱེས་སྐར། འདྲ་བྱས་ཕྱིན། རོགས་པ་མཉམ་དུ་སྐྱེས་སྐར་བཏང་ག་ཕྱིན། འདིའི་ཉིན་མོ་གཉིས་པ་དེ། སྤོ་ལགས་ཀྱིས་ཨ་མ་ཁོང་ཚོ་འདྲ་ལབ་འདུག་ང་། ད་སྤོ་ལགས་མ་རང་སོ་སོ་གཟུགས་པོ་ལས་ད། ད་དུས་ཚོད་སླེབས་པའི་བཟོ་བྱས། སོ་སོའི་ཕ་ཡུལ་རང་ལོག་ཉན་འགྲོ་ཡི་ས་ལྷ་ས། ད་ཆོ་མི་འདུག་ཟེར་ཡི་ས། ཨ་མ་ཁོང་ཚོ་ལས་སྤོ་ལགས་ཡར་ཁྲིད་རྩིས་ཞུ་དུས། དེ་དུས་ང་ཏག་ཏག་སློབ་ཚན་ཚོགས་འགྲོ་བར་ཉིན་གུང་། ང་ཉིན་གུང་སློབ་གྲྭར་དུས་སུ་མ། དུས་སྤོ་ལགས་ཀྱིས་ངའི་ལག་པ་ནས་ཞེ་པོ་ཅིག་འཇུས་དེ་གི་དམ་པོ་བྱས་ནམ་རྒྱུན་ནས་འདྲ་བྱུང་མ། སྤོ་ལགས་ངའི་ལག་པ་ནས་འཇུས། སྤོ་ལགས་མིག་ནང་ང་རྒྱབ་དེ་བསམ་བློ་འཁོར་དུས་གཞི་ནས་ཧ་གོ་བྱུང་། སྤོ་ལགས་མིག་ནང་དཔེ་དང་། མིག་དམར་དམར་ར་བྱས་མིག་ཆུ་ར་གང་ང་དེ་འདྲ་ས། ལག་པ་ནས་འཇུས། སློབ་སྦྱོང་གོ་གོ་བྱེད་ཨ་ས། ངས་ད་ནམ་རྒྱུན་སྤོ་ལགས་འདྲ་འགྲོ་དུས་ང་འདྲ་སློབ་གསོ་རྒྱབ་འདྲ་རེད་བསམ། ངས་ད་དེ་དུས་སྤོ་ལགས་མིག་ལ་དངོས་གནས་ཡག་པོ་བྱས་བལྟས་མེད། ཡོ་ཡོ་སྤོ་ལགས་ལ་ལམ་སང་ང་རོགས་པ་མཉམ་རྩེད་མོ་རྩེ་ག་ཕྱིན་པས། གཟའ་འཁོར་གཉིས་ཙམ་ཕྱིན་ཚར་དུས་སུ་མ། སྤོ་ལགས་མེད་པ་བྱས་འདུག་ང་། ཡིན་ནའི་ངས་དེ་དུས་ཧ་གོ་མ་བྱུང་། དེའི་རྒྱབ་ནས་ཉི་མ་ཁ་ཤས་ཕྱིན་ཚར་དུས་སུ་མ། ཨ་མ་ཁོང་ཚོའི་ཁ་ནས་གཞི་ནས་ཧ་གོ་ཤག་ད་སྤོ་ལགས་མེད་པ་བྱས་པ་རེད་ས། ང་དེ་དང་པོ་འདུག་སེ་ལབ་དུས་སུ་མ་དངོས་གནས་ད་ཁོང་ཚོས་སྐྱག་རྫུན་བཤད་ཡོད་པའི་བཟོ་བྱས་ང་། དེ་སུ་བཅས་བྱེད་ཐུབ་མ་བྱུང་། མེད་པའི་བཟོ་ད་ཚོར་སྣང་བཅས་བྱུང་མ་སོང་། འདིའི་རྒྱབ་དེ། ཨ་མ་དང་སྐད་བཤད་དུས་སྤོ་ལགས་མེད་པ་བྱེད་རོགས་དེ། འདྲ་ཟེར་གྱི་ས། སྤུ་གུ་ཐག་རབ་སྐྱེས་ནས། ད་ང་གཅིག་པོ་སེམས་མང་ཤོས་ཆགས་ཀྱི་ཟེར་གྱི་ས། སུ་ན་ཡིན་ན། ཆུང་ཆུང་ནས་མང་པོ་ན་དེ་རེད། སྤུ་གུ་དེ། ད་སྤོ་ལགས་ཞིབ་བཤད་ཀྱི་ས། སྤུ་གུ་དེ་ཆུང་ཆུང་ནས་མི་རྒན་པའི་བསམ་བློ་དེ་བཟོ་རེད། ཡིན་གཅིག་མིན་གཅིག་སུ་ན་ལ་བྱམས་པོ་བྱས་ཤོག་ཨ། ཞིམ་པའི་གལ་མི་འདུག་སེམས་ཆགས་ཤོས་དེར་བཞག་སུ་ན་ཡིན་ན་སྐྱེས་སྐར་བཏང་དུས་སུ་མ་རོགས་པ་མཉམ་དུ་བཏང་དགའ་པོ་རེད། སྤོ་ལགས་ཀྱིས་ཕྱུ་པའི་ཨམ་བག་ནང་ནས་སྒོར་མོ་2000་བཏོན་ཡོང་། གཞི་མ་ལོ་དེ། སུ་ན་ལ་སྐྱེས་སྐར་བཏང་2000་འོ་དེ་ད་འདི་ད་ག་ཞིག་ཡིན་ན། སྤུ་གུ་དེ་སྐྱེས་སྐར་ཡག་པོ་བཏང་ཤོག་ཨ་ཟེར་ཟེར། སྤོ་ལགས་མེད་པ་བྱས་ཙང་། སྐད་ཆ་དེ་གོ་དུས་དངོས་གནས་ཡུག་ཏུ་འཛིན་ལ། ང་རས་ང་རང་ཚིག་པ་ཟ་བྱས་ད་ང་སྤོ་ལགས་མདོ་སྐྱེས་སྐར་བྱེད་དང་ག་ཡ་སོང་སྤོ་ལགས་དེ་དུས་བསམ་བློ་འོ་འདྲ་ཞིག་འཁྱེར་བསྡད་ཡོད་རེད་ད། ང་མདོ་རྐུབ་དུས་སྐྱེས་སྐར་བཏང་བསམ་བློ་ཞིག་འཁྱེར་ང་སྐད་ཆ་དེ་བཤད་པ་ལ། ངས་ཧ་གོ་བ་མ་རེད། ད་མེད་ས་ཨོ་ཅིག་མགྱོགས་ཞིབ་སྐྱེ་ཡིན་བྱས་ཙང་ད་ལྟ་ལོ་དང་། སྤོ་ལགས་སྐོར་འདྲ་ཞེ་དྲག་བཤད་ནུས་མི་འདུག་བཤད་པའི་ཞོག་ངོ་ཚ་ཡིན་ལ་སོ་སོའི་སོ་སོ་ཚིག་པ་ཟ་ཡིན། འོ་དེ་རེད་ཤག